རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་གཙོ་ཟུར་པ་པདྨ་ཤེས་ལགས། སློབ་སྟོན་པ་ཁྲང་ཚོ་ལགས་ཚོགས་གཙོ། ཨ་ནི་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གསར་པ་འོས་འདེམས་བྱུང་བ། ཨ་ནི་ད་ལྟ་འོས་འདེམས་བྱུང་བ་མུ་མཐུད་ནས་ལབ་བསྡད་ཡོད་མ་རེད། ད་འདི་ནང་བཞིན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ཕེབས་ཤག་འདི་ནང་བཞིན་ས་གནས་ས་ཐོག་གི་ཐུགས་འགན་བཞེས་མཁན། གཙོ་བོ་དེ་ནང་ལོགས་ལ་ཕེབས་བསྡད་མཁན་གྱི་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཚོགས་མི་རྣམ་པ་དེ་དངོས་སུ་ཕེབས་བྱས། ད་ད་དུང་ཚོགས་པའི་གི་ཚོགས་ཆེན་ཐེངས་10པ་དེ་དང་འབྲེལ་བའི་ཐོག་ནས། མ་འོངས་པ་རྣམ་པ་ཚོ་ག་རེ་གནང་དགོས་ཡོད་མེད་དང་འབྲེལ་བྱས་གྲོས་བསྡུར་དང་གྲོས་གླེང་། འདི་ནང་བཞིན་སང་ཉིན་འོས་མི་གསར་པ་འོས་འདེམས་གནང་ཡ་ཞིག་ཏུ་དེ་ཕེབས་པ་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་ནས་ང་ལ་ཡང་སྐད་ཆ་བཤད་རོགས་བྱེད་ཟེར་དེ་མ་འོངས་པའི་གི་རྣམ་པ་ཚོ་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ད་སོ་སོའི་ངོས་ནས་སྐད་ཆ་རིང་པོ་མ་བཤད་པ་བྱས། འདས་པའི་དམངས་གཙོ་ཚོགས་པའི་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཚོགས་གཙོ་རྒྱུན་ལས་ཚོགས་མི་རིམ་པའི་ངོས་ནས། དཀའ་ལས་འཛེམ་མེད་སྐྱོན་བྱས་ད་ལྟའི་གི་དམངས་གཙོ་ཚོགས་པའི་གི་གནས་བབ་འདི། ད་བང་རིམ་འདྲ་མིན་ནང་ལོགས་ལ་གནས་བབ་འདྲ་མིན་ཞིག་ཆགས་བསྡད་ཡོད་དེ་ང་ཚོ་མཁྱེན་གྱི་ཡོད་རེད། ད་ཡིན་པ་ཡིན་ན་གང་ལྟར་ད་ལྟ་གནས་ཐུབ་ཡས་ཅིག་མ་ཟད། ད་ལྟ་ང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཞིག་ལབ་དུས་ཅིག་མིང་ཐོན་ཡས་ཅིག་ཡོད་རེད་པ། དམངས་གཙོ་ཚོགས་པ་ཡོད་རེད་ད་ཟེར་བྱས་དེ་འདྲའི་གནས་ཐུབ་ཡས་ཅིག་དང་། འདི་ལས་གལ་ཆེ་སོ་སོའི་ངོས་ནས་དོ་སྣང་བྱུང་ཡས་དེ། ད་ལྟ་ཚོགས་གཙོའི་གི་ཐུགས་འགན་བཞེས་པའི་སྐབས་སུ་དོ་སྣང་བྱུང་ཡས་དེ། བོད་ཀྱི་བདེན་མཐའ་དང་འབྲེལ་བའི་ཐོག་ནས་ཕྱི་རྒྱལ་ཁག་ལ་གང་ཐུབ་ཐུབ་ཁོ་རང་གི་ནུས་པ་ལ་དཔག་པའི་སྐུ་ཚབ་ཐོན་བྱས་བོད་དོན་དྲིལ་བསྒྲགས་ཐོག་ལ་མར་ཐོན་བྱས་བོད་རྒྱལ་དར་འཁྱེར་ནས། བོད་རང་བཙན་འཐབ་རྩོད་དང་འབྲེལ་བའི་ཐོག་ནས་བོད་ནང་ལོགས་གནས་བབ་དང་འབྲེལ་བའི་ཐོག་ནས་ཁོ་རང་གིས་གང་ཡོང་ཅི་ཡོང་ལས་ཀ་བྱེད་ཡས་ཅིག་སོ་སོ་ནས་དོ་སྣང་བྱུང་སོང་། སྤྱིར་བཏང་བྱས་ན་བོད་མི་ཞིག་གི་ཆ་བཞག་ནས་གཙོ་བོ་འགན་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཚོགས་པའི་འགན་འཁྱེར་མཁན་ཅིག་གི་ཆ་བཞག་ནས་ཚོགས་པའི་གི་སྐུ་ཚབ་ཅིག་ཡིན་པའི་ཆ་བཞག་ནས་འདི་ཡང་མིང་འདི་མར་ཐོན་ཡས་ཅིག་གནད་འགག་ཆགས་ཀྱི་ཡོད་ཙང་གང་ལྟར་དེ་འདི་མུ་མཐུད་ནས་འཁྱེར་ཐུབ་པ་ཅིག་ངས་ངོས་ནས་གནད་འགག་མཐོང་གི་འདུག་དེའི་མཉམ་པོ་ཞུ་ཡས་ཅིག་ལ་ད་ད་ལྟ་དངོས་ཡོད་ཀྱི་གནས་སྟངས་ཐོག་ནས་མང་གཙོ་ཚོགས་པའི་གི་རྒྱབ་ལྗོངས་འདི་བཙུགས་དགོས་པའི་རྒྱུ་རྐྱེན་འདི་ང་ཚོས་རིམ་པའི་ཐོག་ནས་གསན་ཡོད་རེད། བྱས་ཙང་འདི་གི་གནས་བབ་ཐོག་ནས་ཞུ་བས་ན་ད་ལྟ་སྐབས་སུ་བབས་པའི་དམངས་གཙོ་ཚོགས་པའི་གི་རེ་འདུན་འདི་བཙུགས་དགོས་པའི་གི་དམིགས་ཡུལ་འདི་ཆབ་སྲིད་ཚོགས་པའི་ངོ་བོ་ལ་ཡ་ཅིག་འགྲུབ་ཐུབ་ན་ཞེས་བྱས་རེ་བ་གནང་ཡོད་རེད། ཡིན་པ་ཡིན་ན་ད་ལྟའི་སྐབས་སུ་བབས་པའི་དངོས་ཡོད་ཐོག་ནས་གསུངས་པ་ཡིན་ན། ང་རང་ཚོའི་གི་བཙན་བྱོལ་གྱི་དམངས་གཙོའི་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཆབ་སྲིད་ཚོགས་པའི་གི་གནས་བབ་ཅིག་ཡོད་མ་རེད། དེ་བཟོས་མ་ཐུབ་ཡས་དང་འབྲེལ་བའི་ཐོག་ནས་དཀའ་ངལ་འགོག་རྐྱེན་མང་པོ་ཞིག་འཕྲད་ཡོད་རེད། ངས་རྣམ་པ་ཚོར་ད་རེས་ཞུ་འདོད་ཡོད་པ་ཅིག་ག་རེ་ཞུ་མིན་ན། དཀའ་ངལ་དེ་དང་འབྲེལ་བའི་ཐོག་ནས་གནས་བབ་དེ་དང་འབྲེལ་བའི་ཐོག་ནས་འགྱུར་བ་ཤུགས་ཆེན་པོ་བཏང་ས་འདི་ཐད་ཀར་འབྲེལ་བ་འདི་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཡོད་རེད། ཡིན་པ་ནི་ངས་ཞུ་ཡས་ག་རེ་ཞུ་ན་ད་ལྟ་སྐབས་སུ་བབས་པའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གྲོས་བསྡུར་དང་གྲོས་གླེང་རྣམ་པ་དེ་ཕྱོགས་ག་བ་ལ་འགྲོ་གི་ཡོད་མེད། ལྷག་པར་དུ་ལོ་ལྔའི་གི་བརྒྱུད་རིམ་ནང་ལོགས་ལ་ག་བ་འགྲོ་གི་ཡོད་མེད་རྣམ་པ་ཚོ་མཁྱེན་བཞིན་པ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་འདས་པ་དེ་འདས་པ་བྱས། མ་འོངས་དེ་ལ་ལྷག་པར་དུ་རྣམ་པ་ཚོས་ད་ད་རིང་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་རྒྱུན་ལས་གསར་པ་ཕེབས་ཡོང་གི་རེད། རྣམ་པ་ཚོའི་ངོས་ནས་ཚོགས་པའི་གི་བཙུགས་པའི་རྒྱུ་རྐྱེན་རྒྱུ་མཚན་དམིགས་ཡུལ་དེ་ལ་གོམ་པ་ཅིག་མདུན་སྐྱོད་བྱེད་ཐུབ་པའི་ཆེད་དུ་ག་རེ་གནང་ཐུབ་ཀྱི་འདུག་དེ་བྱས་ལ་ཡ་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཕྱག་ལས་གནང་བའི་སྐབས་སུ། ང་རང་ཚོ་ནམ་རྒྱུན་ནས་བོད་དོན་དྲིལ་བསྒྲགས་བྱེད་པའི་སྐབས་སུ་དཔོན་རིགས་ཁག་ལ་བཅར་བྱས། བོད་དོན་ཞུ་གཏུག་གནང་ཡ་ཞིག་ཡོད་རེད། ལོ་པི་བྱེད་ཡ་ཞིག་ཡོད་རེད། འདི་ནང་བཞིན་རྣམ་པ་ཚོས་ཀྱིས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ལ་ཡ་སྤྱི་བཏང་བྱས་པ་ན་ང་ཚོ་སྤོབས་པ་བྱེད་བྱས་ང་རང་ཚོ་ཆབ་སྲིད་ཚོགས་པ་མེད་པའི་དམངས་གཙོའི་སྒྲིག་འཛུགས་ཅིག་ཡིན་ཅིག Partyless Democracy ཡིན་ཞེས་བྱས་སྤོབས་པ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ལ་གཞི་བཞག་པ་ཡིན་ན། ད་ལྟའི་གི་གྲོས་གླེང་གྲོས་བསྡུར་ག་བ་ཕྱོགས་ལ་འགྲོ་གི་འདུག་གྲོས་བསྡུར་འདི་གིས་ག་ཚོད་ཅིག་ཕུགས་རྒྱང་རིང་པོའི་ཐོག་ནས་ང་རང་ཚོ་བོད་ཀྱི་འཐབ་རྩོད་ལ་ཐུགས་ཕན་གསོས་ས་རེད། བཙན་བྱོལ་གྱི་སྒྲིག་འཛུགས་འདི་ཕུགས་རྒྱང་རིང་པོ་གནས་ཡ་ཐོག་ལ་ཐུགས་ཕན་གསོས་ས་རེད། བྱས་ཙང་འདིའི་གི་གྲོས་གླེང་གི་འགྲོ་ཕྱོགས་འདི་བཟང་ཕྱོགས་ལ་འགྲོ་ཡ་ལ་གལ་ཏེ་ཆབ་སྲིད་ཚོགས་པ་ཅིག་བཙུགས་པ་ཡིན་ན་འདི་གི་གནད་འགག་འདུག་མི་འདུག་འདི་དགོངས་པ་བཞེས་ཡ་ལ་ཡ་རྣམ་པ་ཚོའི་ངོས་ནས་ཚོགས་མི་ཚོའི་ངོས་ནས་འཛོམས་བྱས་དེ་ལ་ཡ། ག་རེ་ཞུ་དགོས་རེད། དོགས་པ་མེད་པའི་ཐོག་ནས་ཅིག་མདུན་སྐྱོད་ཅིག་གནང་དགོས་གལ་ཆེན་པོ་རེད། ཆབ་སྲིད་ཚོགས་པ་དེ་འགོ་བཙུགས་ཟེར་ཅིག་ཡོད་པ། ངས་ཞུ་ཡས་ཅིག་ང་རང་ཚོ་དེ་ཚོགས་མི་ཡོད་པའི་ནང་ལོགས་ནས་ག་ཚོད་ཅིག་གིས་ཆབ་སྲིད་ཚོགས་པ་ཡོད་པའི་གི་ཆབ་སྲིད་ཚོགས་པའི་གི་སྒྲིག་འཛུགས་ཡོད་པའི་གི་དམངས་གཙོ་ཅིག་ལ་མདུན་སྐྱོད་བྱས་པ་ཡིན་ན་དེ་གི་གྲུབ་འབྲས་ཆེ་བྱུང་ས་རེད། ཆུང་བ་བྱུང་ས་རེད། དེའི་ཐད་ལ་རྣམ་པ་ཚོ་གྲོས་བསྡུར་གནང་དགོས་གལ་ཆེན་པོ་ཞིག་འདུག་དེའི་རྗེས་ལ་གལ་ཏེ་གལ་ཆེན་པོ་འདུག་དགོས་ཡ་རེད་ཤག་རྒྱུ་མཚན་དེ་ལ་གཞི་བཞག་གིས་ང་རང་ཚོ་དམངས་གཙོ་ཚོགས་པ་དེ་བཙུགས་པ་རེད་ཅེས་དགོངས་ཀྱི་འདུག་ན། དེ་གཞི་བཞག་གིས་ང་རང་ཚོ་ད་ད་ལྟའི་སྐབས་སུ་བབས་པའི་འོས་བསྡུ་གསལ་བསྒྲགས་གནང་གྲུབ་པ་རེད། དེའི་བརྒྱུད་རིམ་ཐོག་ནས་ཇོ་མང་ལོ་བར་དུ་ང་རང་ཚོའི་སྤྱི་འཐུས་གསར་པ་ཕེབས་ཡོང་གི་རེད། སྐབས་18པ་འགོ་བཙུགས་ཀྱི་རེད། བྱས་ཙང་ཁོ་རང་ཚོ་ལ་བཅར་བྱས། ང་རང་ཚོའི་དམངས་གཙོའི་སྤྱི་ཚོགས་དེ་དམངས་གཙོའི་སྒྲིག་འཛུགས་དེ་ལ་ཆབ་སྲིད་ཚོགས་པའི་གི་སྒྲིག་འཛུགས་ཅིག་བཟོས་པ་ཡིན་ན་ཁོ་གནད་འགག་ཆེ་པོ་འདུག་ཟེར་བྱས་དེ་དམངས་གཙོ་ཚོགས་པའི་གཅིག་པུ་ཆེད་དུ་ཆགས་ཀྱི་ཡོད་མ་རེད། ང་རང་ཚོ་དམངས་གཙོའི་སྒྲིག་འཛུགས་ཀྱི་ཆེད་དུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་གནད་འགག་འདུག་ཟེར་རྣམ་པ་ཚོས་ལོ་པི་གནང་ཡ་རེད། གནས་ཚུལ་གྱི་རྣམ་པ་ཚོའི་གི་ཚོགས་པ་དང་འབྲེལ་བའི་ཐད་ཀར་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངའི་ངོས་ནས་འདི་གནད་འགག་ཅིག་མཐོང་གི་འདུག་འདི་མཉམ་པོ་སོ་སོའི་ངོས་ནས་གནད་འགག་ཅིག་ག་རེ་མཐོང་གི་འདུག་ཞུ་བ་ཡིན་ན། མི་མང་ནང་ལོགས་ལ་གྲོས་བསྡུར་གྲོས་གླེང་གནང་དགོས་པ་དཔེ་གལ་ཆེན་པོ་རེད་ཤག་གོ་རྟོགས་སྤེལ་དགོས་པ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་སྐབས་སུ་ཡང་ང་རང་ཚོ་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ། ཚང་མས་ཀྱི་ཡོངས་གྲགས་ཀྱི་བཤད་བསྡད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བཞིན་དམངས་གཙོ་རེད་ཅེས་བྱས། དཔེ་ཁོ་ར། ཚང་མས་ཀྱི་ལབ་བསྡད་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི། དེ་དུས་ཀྱི་དམངས་གཙོ་རིན་ཐང་ཅན་དེ་ལ་ཡང་ང་ཚོའི་ངོས་ནས་འགན་ག་ཚོད་འཁྱེར་ཐུབ་ཀྱི་འདུག་དམངས་གཙོ་རིན་ཐང་ཅན་དེ་ཆེད་དུ་ང་རང་ཚོས་ཀྱི་གྲོས་བསྡུར་གྲོས་གླེང་མཐུན་རྐྱེན་ག་ཚོད་བྱེད་ཐུབ་ཀྱི་འདུག་དེ་ལ་དགོངས་པ་བཞེས་པ་ཡིན་ན། སྐབས་རེ་སོ་སོའི་ངོས་དོགས་པ་ཡོང་གི་འདུག་ང་རང་ཚོའི་གི་བསམ་བློ་དེ་ག་རེ་ཆེད་དུ་རེད་ཤག་བོད་རྩ་དོན་ཆེད་དུ་རེད་འདུག་པས། ཁ་ནས་བཤད་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞི་བཟུང་བྱས་བྱས་མང་པོ་ཅིག་ལབ་བསྡད་ཀྱི་ཡོད་རེད། ང་རང་ཚོ་མི་མང་གིས་བདམས་བཞག་པ་ནི་བྱས་བྱས་ད་ས་གནས་ས་ཐོག་ལ་ཡིན་ནའི་མི་མང་ནང་ལོགས་ཀྱི་ཚང་མས་བཤད་བཞག་གི་ཡོད་རེད་དེ། ཁ་ཡོད་ལག་ཡོད་ཐོག་ནས་ག་ཚོད་བྱེད་ཀྱི་འདུག་ང་རང་ཚོའི་གི་དམངས་གཙོའི་གི་གནས་བབ་ང་ཚོའི་འོས་བསྡུ་བརྒྱུད་རིམ་ནང་ལོགས་ལ་གཅིག་ལ་རྒྱབ་སྐྱོར་བྱས་པ་ཡིན་ནའི་རེད། གཅིག་ལ་དགག་པ་བྱས་པ་ཡིན་ནའི་རེད། དེའི་རྒྱབ་ལྗོངས་དེ་ག་འདྲས་ཁྱེར་ནས་འགྲོ་གི་འདུག་གང་ཟག་གི་ངོ་གདོང་ལ་བཏང་འགྲོ་གི་འདུག་ཁ་ཡོད་ལག་ཡོད་ཀྱི་རྩ་དོན་དེ་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ཐུགས་ཕན་གསོས་ས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་རང་ཚོའི་གི་དགུང་ལོ་བགྲེས་པ་རྣམ་པ་ཚོས་སྐུ་ལས་བསྐྱོན་བཞག་ནས་བཙུགས་བཞག་པའི་སྒྲིག་འཛུགས། རྒྱ་ནག་གཞུང་ཞེ་བསྡད་ས་གི་སྒྲིག་འཛུགས། རྒྱ་ནག་གཞུང་ལ་ཐད་ཀར་ཁ་གཏད་བཅག་ཐུབ་མཁན་གྱི་སྒྲིག་འཛུགས་དེ་ལ་ཡང་སྲུང་སྐྱོབ་བྱེད་མཁན་གྱི་གང་ཟག་དེ་ཡག་ཤོས་རེད་ཤག་ད་ལྟ་གནས་བབ་དེ་སྐྱོ་པོ་ཞིག་འདུག་མ་འོངས་པ་འདི་ལ་ཡག་ག་འགྲོ་ཡ་ལ་གང་ཟག་དེ་དགོས་འདུག་ཞེས་བྱས་དེ་འདྲ་དགོངས་པ་བཞེས་པའི་ཐོག་ནས་ང་རང་ཚོ་གྲོས་བསྡུར་གྲོས་མོལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ལ་དགོངས་པ་བཞེས་དགོས་ཡ་ཤག་བྱས་ཙང་དེ་ཚོའི་གི་གྲོས་གླེང་དེ་ལ་ཡང་བཟང་ཕྱོགས་ཀྱི་གནས་བབ་ལ་འགྲོ་ཐུབ་ཡ་ལ་ངའི་བསམ་པར་ཡ། དམངས་གཙོ་ཚོགས་པའི་ངོས་ནས་མང་པོ་ཕྱག་ལས་གནང་ཐུབ་རེད་བསམ་གྱི་འདུག་དེ་ལ་ཡང་མི་མང་ནང་ལ་གོ་རྟོགས་དགོས་ཡ་གལ་ཆེན་པོ་རེད། ངས་རྒྱུན་ལྡན་གྱི་ཞུ་གི་ཡོད། ཕྱོགས་གཅིག་བལྟས་པ་ཡིན་ན། གད་མོ་ཚིག་ཚིག་ཞིག་རེད་དེ། གཞན་པ་ཞིག་བལྟས་པ་ཡིན་ན་དངོས་ཡོད་གནས་ཚུལ་གྱི་གནས་ཚུལ་ཞིག་རེད། སོ་སོའི་ངོས་ནས་ག་རེ་མཐོང་གི་བྱུང་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། བོད་པའི་གཞིས་ཆགས་ནང་ལོགས་ལ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོའི་ཟབ་སྦྱོང་རྣམ་པ་མང་པོ་ཅིག་ཡོད་རེད། དབུ་མའི་ལམ་གྱི་ཟབ་སྦྱོང་གཙོས་པའི་ཟབ་སྦྱོང་མང་པོ་ཞིག་ཅིག་ང་ཚོ་འགྲོ་སོང་བཏང་ཡོང་གི་ཡོད་རེད། ངའི་བསམ་པ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གོ་རྟོགས་དགོས་ཡ་འདི། བོད་ནང་ལོགས་ཀྱི་དངོས་ཡོད་གནས་བབ་འདི་མཉམ་པོ། དམངས་གཙོའི་ལམ་ལུགས་ལམ་སྲོལ་ལབ་ན་ག་རེ་རེད་ཟེར་ཞུ་བ། འདི་གི་གོ་རྟོགས་དགོས་འདུག་ཟེར་དེ་ངའི་བསམ་ཚུལ་ད་ག་རང་ཡིན། འདི་གོ་རྟོགས་མེད་པའི་ཐོག་ནས་ང་ཚོ་དཀའ་ངལ་འཕྲད་ཡོང་གི་འདུག་བྱས་ཙང་དེ་འདྲ་འདི་ལ་དགོངས་པ་བཞེས་པའི་ཐོག་ནས་གནས་ཚུལ་འདིའི་ཐད་ལ་གནས་བབ་འདིའི་ཐད་ལ་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་ཕྱག་ལས་གནང་ཐུབ་རེད་ཐུབ་མ་རེད་པས། འདི་དང་འབྲེལ་བའི་ད་ལྟ་རྣམ་པ་ཚོ་ཚོགས་མི་འཛོམས་ཡོད་རེད། རྒྱུན་ལས་གསར་པ་བདམས་གནང་པ་ཡིན་ནའི་འདིའི་གི་དགོངས་པའི་བཞེས་ཕྱོགས་ཀྱི་ཅིག་ཕྱག་ལས་གནང་དགོས་རེད་ཤག་ཟེར་ནས་ཁོ་ཚོ་སྙན་སེང་ཞུས་ཆོག་ཅེས། ད་ད་ལྟའི་གི་གནས་བབ་ནང་ལོགས་ལ་ཡ་ད་དམངས་གཙོ་ཚོགས་པའི་གི་ཚོགས་གཙོའི་ངོས་ནས་སྔོན་མ་དེ་གསུང་རྒྱུ་ཡོད་ལ་ཚོགས་མི་ཁ་ཤས་ཀྱིས་ལབ་མྱོང་འདུག་ང་རང་ཚོའི་གི་སྤྱི་འཐུས་ལྷན་ཚོགས་སྐབས་སྔོན་མའི་ངོས་ནས་ཁྲིམས་འཆར་གཅིག་གི་གཞི་བཞག་གི་བཀའ་ཤག་གི་ཁྲིམས་འཆར་གཞི་བཞག་གི་གྲོས་ཚོགས་ནང་ལོགས་ལ་རྒྱ་ཆེན་པོ་རྒྱབ་སྐྱོར་བྱེད་བྱས། ཕོན་ཆེན་པོ་ཐོག་ནས་རྒྱབ་སྐྱོར་བྱས་པའི་ཐོག་ནས། ཚོགས་པའི་སྒྲིག་འཛུགས་ངོས་ནས་གཙོ་བོ་དེ་བཙུགས་དགོས་ཡ་དེ་ང་ཚོ་ཆོལ་ཁའི་གཞི་བཞག་གིས་བཙུགས་བཞག་པའི་ཚོགས་པ་དེ་ཚོའི་གི་ད་ལྟ་བར་དུ་ད་འདས་པའི་ལོ་རྒྱུས་ཡོད་ནས་ལྷག་པར་དུ་2021་འདི་སྔོན་གྱི་འོས་བསྡུ་ནང་ལོགས་ལ་ཚོགས་པའི་གི་ག་རེ་ཟེར་དགོས་རེད། ཆོལ་ཁའི་གི་མིང་འཁྱེར་བའི་ཐོག་ནས་ང་རང་ཚོའི་གི་སྤྱི་ཚོགས་དེ་ནང་ལོགས་ལ་གྲོས་བསྡུར་གྲོས་གླེང་འདི་བཟང་པོ་ཅིག་འཁྱེར་ཐུབ་མེད་པ་དང་། དེ་ནང་བཞིན་ཆོལ་ཁའི་གི་མིང་ཐོག་ལ་ཧ་ལམ་ཁ་ཕོ་ཞུ་བ་ན་སྤྱི་ཚོགས་དཀྲུག་ཡས་ཀྱི་གནས་སྟངས་ཅིག་བཟོ་གི་འདུག་ཞེས་འདིའི་གི་བསམ་འཆར་ཅིག་དང་བསམ་ཚུལ་ཤུགས་ཆེན་པོ་ཅིག་ཡོད་པའི་ཐོག་ནས་གྲོས་ཆོད་དེར་ཡང་རྒྱབ་སྐྱོར་ཆེན་པོ་ཐོབ་པ་རེད། འདི་གཞི་བཞག་གི་ད་ལྟ་སྐབས་སུ་བབས་པའི་འདི་ནང་ལོགས་ལ་ང་རང་ཚོའི་གི་བསྐྱར་བཅོས་ནང་ལོགས་ལ་སྒྲིག་གཞི་གྲོས་ཆོད་དེ་ནང་ལོགས་ལ་ཚོགས་པའི་གི་འོས་མི་བཏོན་ཆོག་གི་མེད་ཟེར་ཏེ་མ་ཡིན་པ་བྱས། ག་ཞུ་བ་རེད་དགོངས་དག་ཆོལ་ཁའི་ཚོགས་པའི་གི་འོས་མི་བཏོན་ཆོག་གི་ཡོད་ཅེས་མ་ཡིན་པ་སྤྱི་ཡོངས་ནས་ཚོགས་པ་ཚང་མས་བཏོན་ཆོག་གི་མེད་ཟེར་བྱས་ང་ཚོ་དེ་འདྲ་བསྐྱོན་བཞག་ཡོད་རེད། ད་འདི་ལ་འབྲེལ་བའི་ཐོག་ནས་དགོངས་འཆར་མང་པོ་ཕེབས་ཡོང་གི་འདུག་ལྷག་པར་དུ་དམངས་གཙོ་ཚོགས་པའི་ངོས་ནས་དེ་འདྲ་གསུངས་ཡོང་གི་འདུག་འདི་བཟོས་བྱས་པའི་ནོར་འཁྲུལ་ཆགས་ཡོད་པ་དང་2021་གི་འོས་བསྡུ་འདི་ད་ག་རེ་ཞུ་དགོས་རེད། འཁྲུག་པོ་ཅིག་དང་གྲོས་གླེང་ལྡན་པ་ཅིག་མ་བྱུང་བའི་འདིའི་དོན་དག་རེད་ཅེས་གསུངས་ཡོང་གི་འདུག་སྟེ། དངོས་ཡོད་གནས་སྟངས་ཅིག་གཟིགས་པ་ཡིན་ན། 2021་གི་ང་རང་ཚོའི་འོས་བསྡུ་ནང་ལ་གཟིགས་པ་ཡིན་ན་ད་ང་ཚོས་ད་རྒྱུ་མཚན་ཞུ་ནའི་རེད། ད་ཁ་གཡར་ས་ཞུ་ནའི་རེད། རྒྱ་ནད་དེ་ཤུགས་ཆེན་པོ་ཞིག་ཁྱབ་བསྡད་པའི་སྐབས་སུ་རེད། དེའི་སྐབས་སུ་ང་རང་ཚོ་གྲོས་གླེང་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་དེའི་སྐབས་སུ་གྲོས་གླེང་གོ་སྒྲིག་གནང་པ་ཡིན་ན་གནང་མ་ཐུབ་པ་ཅིག་མ་རེད། ད་ལྟ་ཡིན་པ་ཡིན་ནའི་རྣམ་པ་ཚོ་མཁྱེན་དགོས་ག་རེ་ཞུ་བ་ཡིན་ན། ད་དེ་ཕེབས་ང་རང་ཚོ་ཚོགས་གསར་པ་དེ་ནས་ཕེབས་ཡོང་གི་རེད། རྒྱུན་ལས་གསར་པ་དེ་ནས་ཕེབས་ཡོང་གི་རེད། ཚོགས་མི་དེ་ཆགས་བསྡད་ཡོད་རེད། དངོས་ཡོད་ཐོག་ནས་ག་རེ་ཞུ་བ་ཡིན་ན། ང་རང་ཚོའི་འོས་མི་བཏོན་ཆོག་མ་ཆོག་གནས་ཚུལ་གཅིག་རེད། ཨེན་ཌོར་སི་མེན་ཊི་འཁྱེར་ཆོག་མ་ཆོག་ལབ་དགོས་རེད་པ། དངོས་ཡོད་གནས་ཚུལ་ག་རེ་ལབ་ན། ད་ལྟ་བར་དུ་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་ངའི་ངོས་ནས་མཐོང་ཡ་ཅིག་ག་རེ་ཞུ་ན། འོས་མི་གཅིག་ལ་ཡ་རྒྱབ་སྐྱོར་གནང་ཡ་ལས་ལྷག་རྣམ་པ་ཚོ་གནང་ཐུབ་ཡ་འདི། འོས་མི་འདྲ་མིན་བར་ལ་གྲོས་གླེང་གོ་སྒྲིག་གནང་ཡ་འདི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ནུས་པ་ཅིག་ཆགས་བསྡད་ཡོད་རེད། རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་2021་ལ་ང་རང་ཚོ་གནས་སྟངས་ག་རེ་ཆགས་པ་རེད། དེ་དུས་ང་རང་ཚོ་གོ་སྒྲིག་ག་ཞིག་གནང་ཐུབ་ཡོད་མ་རེད། བྱས་ཙང་འདི་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ད་ངས་འདི་དུས་ཀྱི་རྒྱུན་ལས་རྣམ་པ་ཚོ་ལ་སྐྱོན་བརྗོད་ཞུ་བ་དེ་འདྲ་གལ་མེད་དེ། ང་རང་ཚོ་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་གོ་ནོར་དང་ཨ་ནི་འགྲེལ་བརྗོད་བྱེད་སྟངས་མ་འགྲིག་པའི་གི་གོ་རྟོགས་སྤེལ་སྟངས་མ་འགྲིག་པའི་རྐྱེན་གྱིས་ངས་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ད་ཡིན་དགོས་ནས་ངས་རྣམ་པ་ཚོ་ཞུ་ཡ་ག་རེ་ཞུ་ན། ད་ལྟའི་སྐབས་སུ་གནས་སྟངས་འདི་ག་རེ་ཞུ་ན། ད་ལྟ་ད་ང་རང་ཚོ་2026རྗེས་མ་ལོའི་གི་སྐབས་18ཀྱི་སྤྱི་འཐུས་ལྷན་ཚོགས་ཡིན་པ་ནི་རེད། སྐབས་17གྱི་བཀའ་ཤག་ཡིན་པ་ནི་རེད། འོས་འདེམས་བྱུང་གི་རེད། དེ་བྱས་ཆེད་དུ་ད་ང་རང་ཚོ་འོས་འདེམས་ཀྱི་འོས་བསྡུ་གི་གསལ་བསྒྲགས་གནང་གྲུབ་པ་རེད། ད་དེའི་ཆེད་དུ་དམངས་གཙོ་ཚོགས་པའི་ངོས་ནས་གྲོས་ལན་གོ་སྒྲིག་གནང་དགོས་ཡ་ངའི་བསམ་པ་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་ཚོའི་གི་བཙན་བྱོལ་སྒྲིག་འཛུགས་དེ། ང་རང་ཚོ་བཙན་བྱོལ་བོད་གཞུང་འདི་ཧྲ་ཐག་ཐག་ག་ཚོད་ཆགས་མ་ཆགས་འདི། འདིའི་རྐུབ་བཀྱག་སྒང་ལ་བསྡད་མཁན་གང་ཟག་རག་ལས་ཀྱི་ཡོད་རེད། ཤུགས་ཆེ་ཤོས་འདི་ང་རང་ཚོ་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རག་ལས་ཀྱི་ཡོད་རེད། འདི་མཉམ་པོ་སྤྱི་འཐུས་ལྷན་ཚོགས་ཀྱི་གང་ཟག་རེ་རེ་རག་ལས་ཀྱི་ཡོད་རེད། འདི་ཡང་གདམ་ཡག་འདི་ང་རང་ཚོ་ལ་དབང་ཆ་ཆེ་ཤོས་ཐོབ་ཐང་ཆེ་ཤོས་ཡོད་བསྡད་ཀྱི་འོས་བསྡུ་བརྒྱུད་རིམ་ཐོག་ནས་རེད། འདིར་ཡང་མི་མང་ངོས་ནས་ཐག་གཅོད་བྱེད་ཡས་ཀྱི་ཐོབ་ཐང་འདི། གནད་དོན་མགོ་ཚོས་པའི་ཐོག་ནས། རྩ་དོན་མགོ་ཚོས་པའི་ཐོག་ནས། ཕུགས་བསམ་རྒྱ་ཆེ་ཟིན་པའི་ཐོག་ནས། སོ་སོའི་གི་ཆོལ་ཁ་གཅིག་པ་ཡིན། ང་ཕ་ཡུལ་གཅིག་པ་ཡིན་ཟེར་ཡ་འདྲ་བོ་ཅིག་དང་། ང་ལ་ཆོལ་ཁ་ཡོད་ཟ་རེས་གཏོང་རེས་ཡིན་ཟེར་ཡ་འདྲ་བོ་ཅིག་དང་། དེ་འདྲ་ཙམ་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་རྩ་དོན་ལ་དགོངས་པ་བཞེས་པའི་ཐོག་ནས། ང་རང་ཚོ་བོད་གཞུང་དེ་ལ་སུ་ཕན་ཐོགས་ས་རེད། དགྲ་བོ་རྒྱ་དམར་ལ་སུས་ཁ་གཏད་བཅག་ཐུབ་ས་རེད། དེ་ཚོའི་དགོངས་པ་བཞེས་པའི་ཐོག་ནས་ང་རང་ཚོའི་གི་ཐག་གཅོད་གནང་ཡ་ཆེད་དུ་གྲོས་ལན་དགོས་རེད། འོས་མི་ནང་ལོགས་ལ་གྲོས་ལན་མེད་པ་ཡིན་ན། དམངས་གཙོའི་གི་གྲུབ་ཆ་ཚང་ཡོད་མེད་པ་ཅིག་སོ་སོ་ནས་ངོས་འཛིན་ཞུ་གི་ཡོད། གལ་ཏེ་ང་རང་ཚོའི་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་གྲོས་ལན་བྱུང་བའི་ཆེད་དུ། གྲོས་བསྡུར་བྱུང་བའི་ཆེད་དུ། ང་རང་ཚོའི་གི་དགྲ་བོ་རྒྱ་དམར་ལ་གྲོས་མོལ་བྱེད་མཁན་ཡིན་ཟེར་བྱས་དགོངས་པ་བཞེས་མཁན་ཆགས་བསྡད་ཀྱི་ཡོད་རེད། སྒྲིག་འཛུགས་དེ་ཆགས་བསྡད་ཀྱི་ཡོད་རེད། སྤྱི་ཚོགས་དེ་དེ་ལ་ངོས་འཛིན་བྱེད་མཁན་ཞིག་རེད། དེ་འདྲའི་སྤྱི་ཚོགས་ཅིག་གིས་ང་ཚོ་དམངས་གཙོ་ཧྲ་ཐག་ཐག་འགྲོ་ཡའི་ཆེད་དུ། ང་རང་ཚོ་ནང་ལོགས་ལ་གྲོས་བསྡུར་བགྲོ་གླེང་བྱེད་འོས་མ་རེད་པས། ལྷག་པར་དུ་ང་རང་ཚོའི་གི་དཔོན་པོ་གདམ་ཡའི་ཆེད་དུ། ང་རང་ཚོའི་གི་དམངས་གཙོ་ལོངས་སུ་སྤྱོད་པའི་ཐོག་ནས་དཔོན་པོ་གདམ་ཡའི་ཆེད་དུ་ང་ཚོ་གྲོས་བསྡུར་བགྲོ་གླེང་དགོས་རེད་མ་རེད། བྱས་ཙང་དེ་ཡང་དགོངས་པ་བཞེས་ཡ་གཅིག་གནད་འགག་རེད་ཤག་འདི་མཉམ་པོ་གཙོ་བོ་ད་རིང་ང་དེ་ཞུ་ཡ་གང་ཡིན་ཞུས་པ་ཡིན་ན། ང་ཚོ་གྲོས་གླེང་གྲོས་བསྡུར་དེ་འདྲ་དགོས་ཡ་ཆེད་དུ། སྲིད་སྐྱོང་ཐོག་ལ་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཐོག་ལ་ཡིན་ནའི་རེད། ད་ང་རང་ཚོ་སྤྱི་འཐུས་གསར་པ་མང་པོ་ཕེབས་མཁན་ཡོད་རེད། གསར་པ་དེ་ཚོ་ལ་སྡིངས་ཆ་གནང་བའི་ཐོག་ནས་རྣམ་པ་ཚོས་ཀྱི་གྲོས་གླེང་གོ་སྒྲིག་གནང་དང་། ཁོ་རང་ཚོ་སྐད་ཆ་བཤད་གོ་སྐབས་གནང་དང་། རྙིང་པ་ཚོས་སྐད་བཏང་དང་། ད་ལྟ་བར་དུ་ལས་ཀ་བྱེད་པ་མང་པོ་ཡོད་རེད། མ་བྱེད་པ་མང་པོ་ཡོད་རེད། དངོས་གནས་རྩ་དོན་ལ་ཕན་ཐོགས་མཁན་མང་པོ་བྱུང་ཡོད་རེད། ཨ་ཡིན་ན་བསམ་ཡས་དེ་འདྲ་མང་པོ་བྱུང་ཡོད་རེད། ད་དེ་ཁྱད་མཚར་ཞིག་འདུག་ད་བསམ་ཡས་དེ་འདྲ་བྱུང་ཡོད་རེད། ག་ད་ཚང་མ་སྐད་བཏང་དང་། སྐད་བཏང་པའི་ཐོག་ནས་གྲོས་བསྡུར་བགྲོ་གླེང་བྱེད་བཅུག་དང་། མི་མང་གི་དྲི་བ་བཀོད་བཅུག་དང་། གོ་སྒྲིག་གནང་མཁན་ཚོ་གི་དྲི་བ་བཟོས་གནང་དང་། འདི་གནང་ཡ་འདི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་པས། དེ་རིང་རྣམ་པའི་ཚོགས་ཆེན་རྣམ་པ་ཚོའི་ཚོགས་ཆེན་ཐོག་ལ་གྲོས་བསྡུར་གནང་བྱས། ངའི་བསམ་པ་ལ་ངའི་རེ་བ་ཆེ་ཤོས་འདི་ད་རིང་ང་དེ་སླེབས་བྱས། ང་ཡོང་རོགས་བྱེད་ཟེར་དུས་སོ་སོའི་ངོས་ནས་རེ་བ་ཆེ་ཤོས་ག་རེ་བྱེད་དགོས་ཞུ་བ་ཡིན་ན། ལས་དོན་མེད་པ་རྩ་བ་ཉིད་ནས་མེད། ཡིན་པ་ནས་ད་རིང་འདི་གི་བརྡ་ལན་འདི་རྣམ་པ་ཚོར་ཕུལ་ཐུབ་ན་བསམ་བྱུང་། ངའི་རེ་བ་ལ། ང་རང་ཚོ་བཙན་བྱོལ་བོད་གཞུང་གི་ངོས་འཛིན་ཡོད་པའི་ཚོགས་པ་གཅིག་རྣམ་པ་ཚོ་ཆགས་བསྡད་ཡོད་རེད། རྣམ་པ་ཚོས་ཀྱི་ཚོགས་པའི་གི་ངོ་བོ་དེ་མཁྱེན་པའི་ཐོག་ནས་ངོས་འཛིན་ཡོད་པའི་ཚོགས་པ་ཅིག་བོད་གཞུང་གི་ངོས་འཛིན་ཡོད་པའི་ཚོགས་པ་ཆགས་བསྡད་ཡོད་རེད། བྱས་ཙང་ཚོགས་པ་དེ་འདྲ་ཅིག་གི་ཐུགས་འགན་གཙོ་བོ་བཞེས་བྱས། སྲིད་སྐྱོང་ལ་ཡིན་པ་ཡིན་ནའི་རེད། སྤྱི་འཐུས་ནང་ལོགས་ལ་ཡིན་ནའི་རེད། གྲོས་གླེང་ཤུགས་ཆེན་པོ་གོ་སྒྲིག་གནང་ཐུབ་ངེས། རྡ་རམ་ས་ལ་ལ་ཡིན་ནའི་རེད། རྡ་རམ་ས་ལ་ལ་གོ་སྒྲིག་ཅིག་གནང་པ་ཡིན་ནའི། དྲ་རྒྱ་ནང་ག་ཚོད་འགྲོ་གི་རེད། ལྡི་ལི་ལ་གོ་སྒྲིག་གནང་པ་ཡིན་ནའི་རེད། ལྷོ་ཕྱོགས་ལ་གོ་སྒྲིག་གནང་པ་ཡིན་ནའི་རེད། གང་ལྟར་གོ་སྒྲིག་གནང་བྱས། བོད་མི་གང་མང་མང་མཉམ་པོ་ཁྲིད་སླེབས་པའི་ཐོག་ནས་མ་འོངས་པ་ང་རང་ཚོའི་གི་བཙན་བྱོལ་བོད་གཞུང་གི་ཆེད་དུ་ལོ་5ནང་ལོགས་ལ་ཕྱག་ལས་གནང་ཐུབ་མཁན་གང་ཟག་སུ་ཡོད་པ་ཅིག་འདུག་ཟེར་བྱས་མི་མང་གིས་ཐག་གཅོད་བྱེད་དུས། གནད་དོན་མགོ་ཚོས་པའི་ཐོག་ནས་རྟོགས་པའི་ཐོག་ནས་བཟོ་ཡའི་ཆེད་དུ་རྣམ་པ་ཚོའི་གི་སྡིངས་ཆ་དེ་བསྐྲུན་ཐུབ་རེད་བསྐྲུན་ཐུབ་མ་རེད། དེའི་ཐད་ལ་ཏན་ཏན་རྣམ་པ་ཚོའི་ངོས་ནས་དགོངས་པ་བཞེས་རོགས་གནང་། འདི་གཞི་བཞག་གིས་རྣམ་པ་ཚོའི་ངོས་ནས་མ་འོངས་པའི་གི་སྤྱི་ཡོངས་ཀྱི་ཕྱག་ལས་དེ་ཚོ་ཆབ་སྲིད་ཚོགས་པ་ཙམ་མ་ཟད། རྡ་རམ་ས་ལ་ནང་ལོགས་ལ་ང་རང་ཚོའི་ཚོགས་པ་ལྔ་ཞིག་ཅེས་ལབ་ཡོང་དུས་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ལ་ཧ་རུ་བ་རུབ་བྱེད་ཀྱི་ཕྱག་ལས་གནང་མཁན་གྱི་ཚོགས་པ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། སོ་སོ་ཡིན་པའི་ངོས་ནས་གཞུང་འབྲེལ་མ་ཡིན་པའི་སྡིངས་ཆ་ཞིག་ནས་སླེབས་བཞག་པ་ཅིག་ཡིན། དེ་དུས་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་པ་འགན་འཁྱེར་མཁན་སུ་ཡིན་པ་ནས་མཉམ་པོ་ལས་ཀ་བྱེད་ཅེས་དངོས་གནས་རྩ་དོན་ཆེད་དུ་ང་ཚོས་ལས་ཀ་བྱེད་ཡས་དང་ཞབས་ཕྱི་ཞུ་ཡས་གོ་སྐབས་རག་སོང་བསམ་ཡས་ཀྱི་སོ་སོའི་ངོས་ནས་རྒྱལ་ཡོངས་དམངས་གཙོ་ཚོགས་པ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཚོགས་པ་གལ་ཆེན་པོ་འདི་འདྲ་ཆགས་ཆགས་ཅིག་དང་ད་ང་རང་ཚོའི་གི་པར་རིས་སྦྱར་ཡས་ཙམ་མ་ཟད་དངོས་ཡོད་ཀྱི་ངའི་རེ་བ་ལ། ཟླ་བ་ཁ་ཤས་ནང་ལོགས་ལ། ད་ནང་ང་རང་ཚོའི་གི་ག་ཞུ་དགོས་རེད། ལོ་གོ་འདི་ཡོད་པའི་ཐོག་ནས་གང་མང་མང་རྣམ་པ་ཚོས་ཀྱི་གྲོས་གླེང་གྲོས་བསྡུར་གོ་སྒྲིག་གནང་ཐུབ་པའི་ངས་རེ་བ་ཞུ་བའི་ཐོག་ནས། གཏམ་བཟང་གི་རེ་བ་ཅིག་ ཆེ་བའི་ཐོག་ནས་མཐའ་མཇུག་དེ་ལ་ཨ་ནི་ང་རང་ཚོ་གི་བཙན་བྱོལ་ལ་དེ་ཕེབས་དགོས་ཡ་འདི་ཧ་ཅང་འུ་ཐུག་གི་གནས་སྟངས་ཐོག་ཆགས་པ་རེད། རེ་བ་བཟང་པོ་ཅིག་བྱས་ཡོད་རེད། རེ་བ་དེ་ང་རང་ཚོ་སོ་སོ་ཕ་སར་ཕར་ལོག་ཡ་ཐོག་ནས་བྱེད་པ་ཆགས་བསྡད་ཡོད་རེད། འདི་རྩ་བ་ཉིད་ནས་མ་བརྗེད་བྱས་བྱས། ང་རང་ཚོའི་གི་ཚོགས་པ་ཁག་གི་ཐུགས་འགན་བཞེས་མཁན་ཚོགས་པའི་གི་ཚོགས་མི་རེ་རེ་དེ་ཚོ་ཐུགས་ལ་བཞག་པའི་ཐོག་ནས་ང་རང་ཚོས་སྐད་ཆ་རེ་རེ་བཤད་པ་ཡིན་ནའི་རེད། བསམ་བློ་རེ་བཏང་པ་ཡིན་ནའི་གང་ལྟར་འདི་རེ་བ་དེ་མ་བརྗེད་པ་བྱས། བོད་བསྟན་སྲིད་མི་རིགས་ཆེད་དུ་དངོས་གནས་གཟུགས་པོ་ལོངས་སྤྱོད་ཡོངས་སུ་བློས་བཏང་གནང་མཁན། བོད་བསྟན་པ་ཆབ་སྲིད་ཆེད་དུ། བོད་རང་བཙན་སླར་གསོ་ཆེད་དུ་བློས་བཏང་གནང་མཁན་ད་ལྟ་བར་དུ་འདི་ག་ཙམ་མང་པོ་བྱུང་ཡོད་རེད། ཁོ་རང་ཚོས་ཀྱི་སྐུ་གཟུགས་བློས་བཏང་གནང་བ་དེ་ལ་ཡ་གོ་ཆོད་ཅིག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དམངས་གཙོ་ལོངས་སུ་སྤྱོད་མཁན་ཚང་མའི་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་རྩ་བ་ཉིད་ནས་མ་བརྗེད་རོགས་གནང་ཞུ་གི་ཡིན། ཨ་ནི་འདི་རེ་བ་བྱེད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་རང་ཚོ་བསྟན་བདག་བླ་ཆེན་ཁག་སྐུ་ཚེ་རིང་པོ་ཞུ་ཡས་ཅིག་དང་། ཁོ་རང་ཚོ་ཡིན་ན་ཞིག་ང་ཚོ་ཆ་ཚང་ཅིག་བོད་རང་བཙན་རྒྱལ་ཁབ་ཅིག་ལ་ཡ། བོད་རང་བཙན་དང་དམངས་གཙོའི་རྒྱལ་ཁབ་ཅིག་ལ་ཡ་ལོག་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ཐོག་ནས་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཚོགས་འདུ་ཡག་པོ་བྱུང་བའི་སྨོན་ལམ་ཡོད།